ཁ་སང་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་སྐོར་འདི་སྐད་ཆ་དེ་བསམ་བློ་གཅིག་བཏང་ན། དེ་འདྲའི་གི་ཁྱབ་ཆེན་པོ་ཆགས་དགོས་རེད་བསམ་བསམ་འདྲ་བོ་ཅིག་ང་ལ་མི་འདུག་ར། ངས་ཁ་སང་ཀླུ་མཁར་བྱམས་ཁ་ཅིག་གི་ར་བི་ཌིའོ་ཅིག་ཕེ་སི་བུག་ལ་ཡོད་སྐྱོ་ཅིག་འདུག་ངས་ཅིག་ལྟ་ཡི་ར་མི་25000་ཅིག་ལྟ་ཤག་ཨོ་ཁེ་ཅིག་ལ་ནི་མི་ཅིག་གི་སི་ཀི་རིན་ཤོཊ་རྒྱག་ནས་བླུགས་ཤག་ཤེར་གཏོང་ན་མི་300་ཙམ་གྱིས་ཤེར་བྱས་ཤག་ཀླུ་མཁར་བྱམས་too early། ཁོ་སྔ་དྲགས་ཤག་ང་ཚོ་བོད་པའི་སྤྱི་ཚོགས་ལ། མི་འདུག་ང་ཚོ་གི་བོད་པའི་གི་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། བསམ་བློ་བཏང་སྟངས་དེ། དཔེ་འདི་ཆ་བཞག་ག་ལ་འོ་རེད། ད་ལྟ་ལ་ཁོ་ཀླུ་མཁར་བྱམས་ཀྱི་བསམ་བློ་བཏང་སྟངས་དེ་ར་དཔེ་ལི་བྷི་རལ་ཞེ་པོ་དཔེ་ཁོ་རང་ཕྱི་རྒྱལ་ཡར་ཐོན་ཅན་གྱི་ལོ་བརྒྱ་ཕྲག་མང་པོ་འགྲོ་ཚར་སྐྱོ་གི་ལུང་པ་མི་འདོད་རང་བཙན་ཡོད་དེ་སྐྱོ་ལུང་པ་འོ་དེ་འདྲའི་གི་བསམ་བློ་བཏང་སྟངས་དེ་རེད་ཤག་དེ་བྱེད་དུས་ཙམ་པ་ལ་ངེད་ཀྱི་ལན་དེ་too early ཡིན་ད། ཨོ་ཁེ། བློ་བཟང་སེང་གེ། སྲིད་སྐྱོང་། ངེད་ཀྱི་ལབ་ན། ང་རང་མཐོང་ན་རོ་ངའི་དཔའ་བོ་འདྲ་བོ་མཐོང་གི་འདུག་རོ། He is the first སྲིད་སྐྱོང་། མི་འདོད། བོད་ཀྱི་རྒྱལ་རབས་ནང་ལ་འཁོད་དེ་སྐྱོ། སྲིད་སྐྱོང་ལབ་དུས་ཙམ།